བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡང་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ལོ་2025་ཟླ་བ་6་པའི་ཚེས་16་རེས་གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་གུས་པས་སྙན་སྒྲོན་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བོད་ཡིག་གམ་བྷོ་ཊིའི་སྐད་ཡིག་ལ་ཡང་ད་རྒྱ་གར་གཞུང་གིས་ངོས་འཛིན་གནང་བ་དང་། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་གྲྭ་ཚང་ཁག་གི་སློབ་གཉེར་བ་རྣམ་པ་ཚོའི་ཆེད་དུ་བོད་ཡིག་གི་ཐོག་ནས་བསླབ་གཞི་གཏན་འབེབས་བྱུང་བ་ལ་སོགས་པའི་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པས་ལྷན་ཚོགས་ཀྱི་ལས་དོན་ལས་བསྡོམས་སྙན་སྒྲོན་ཞུས་གནང་བཞག་དེ་ཡང་དེ་རིང་ཕྱི་ཟླ་6་པའི་ཚེས་16་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་ཚོགས་གཙོ་ཐེག་ཟི་རིན་པོ་ཆེ་དང་ནི་ཚོགས་གཞོན་དགེ་བཤེས་ཆོས་འཕེལ་བཟོད་པ་རྣམ་གཉིས་ཀྱིས་སྣེ་ཁྲིད་པའི་རྒྱུན་ལས་རྣམ་པ་ཕེབས་བྱས་ནི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་སྦྲགས་བྱས་ནི་ཉེ་ལམ་རྒྱ་གར་དབུས་གཞུང་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་རྒྱ་གར་རྒྱལ་ཡོངས་གུ་ཡངས་སློབ་གྲྭའི་ཤེས་ཡོན་བསྟི་གནས་ཁང་། National Institute of Open Schooling, Ministry of Education། འོང་དེ་གས་ནི་རྒྱ་གར་ཧི་མ་ལ་ཡའི་དགོན་སྡེ་གྲྭ་ཚང་ཁག་ཏུ་དཔལ་ནཱ་ལེནྡྲའི་སྲོལ་རྒྱུན་ནང་དོན་རིག་པ་དང་ནི་དེང་རབས་ཚན་རིག་སོགས་ཀྱི་སློབ་སྦྱོང་དོན་གཉེར་ཅན་རྣམ་པ་ཚོ་ལ་ཡང་ད་ཅིག་བོད་ཡིག་ཐོག་ནས་ཚད་ལྡན་གྱི་སློབ་སྦྱོང་སྤྲོད་ཡ་དང་། ད་ག་ནང་བཞིན་དེ་གས་ལ་ཡང་རྒྱ་གར་གཞུང་གི་ངོས་ལེན་གནང་ཡག་གི་ཞལ་བཞེས་ཐོབ་ཡོད་པ་ལ་སོགས་པའི་ནི་ལྷན་ཚོགས་ཀྱི་ལས་དོན་སྙན་སྒྲོན་ཞུས་གནང་ཤག་སོང་ཙང་ཡང་དེ་རིང་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པས་མཇལ་ཁ་དང་ལས་བསྡོམས་སྙན་སེང་ཞུ་སྒྲོན་པའི་སྐབས་དེ་ལ་ཡང་ནི་སྐུ་མདུན་གྱིས་ནང་པའི་སེམས་ཁམས་རིག་པའི་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་དགོས་པའི་བཀའ་སློབ་རེ་ད་ག་ནང་བཞིན་ཡང་ཅིག་དཔེ་ཆ་བ་རྣམ་པ་ཚོས་སློབ་སྦྱོང་དང་མཉམ་དུ་སོ་སོའི་སེམས་རྒྱུད་དུལ་བ་བྱེད་དགོས་པའི་བཀའ་སློབ་ཡང་ཕེབས་གནང་ཤག་ང་ཚོ་དཔེ་ཆའི་ནང་ལོགས་ལ་ཡང་ཅིག་སེམས་ཁམས་རིག་པ། བློའི་འགྲོ་སྟངས་དེ་གྱིས་དེ་གསལ་པོ་ཞེ་པོ་ཞིག་འདུག་བ། ད་དེ་དབྱིན་ཇིའི་སྐད་ནང་ལ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ངས་ངོ་ཤེས་པ་དེ་འདྲ་ད་ཚན་རིག་པ་དེ་འདྲ་མང་པོ་ཡོང་བ་རེད། བྱས་ནས་སེམས་ཁམས་རིག་པའི་སྐོར་ལ་ཁོ་ཚོ་དམིགས་བསལ་ཅིག་ད་སྐྱེ་བ་སྔ་ཕྱི་དང་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་སྐད་ཆ་མ་གོ་བྱས། འཕྲལ་དུ་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་རེད་ཟེར་ནས་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་འདུག་བྱས་ཙང་ངས་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་ཏོག་ཙམ་བཤད་བཤད་དེ་འདྲ་བྱེད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོས་ཅིག་གི་ད་སངས་རྒྱས་པའི་གཞུང་སློབ་སྦྱོང་བྱས་ནས་ཅིག་གི་སེམས་ཁམས་རིག་པའི་སྐོར་གྱི་སོ་སོས་ཉམས་ལེན་བྱས། ཤེས་སོང་། ཨོ། གང་ལྟར་ཅིག་གི་ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་རུ་སྐོར་ལ་ཡང་སེམས་ག་འདྲ་དུལ་དགོས་ཀྱི་ཡོད་རེད། སེམས་འདུལ་ཐབས་བྱེད་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ང་རང་ཚོ་དཔེ་ཆ་སེམས་མ་དུལ་བ་དེ་འདྲ་ཡོང་འདུག་བ། ཡང་འདིའི་ལྟ་ཡ་ཡོད་མ་རེད་ང་ཚོས། སེམས་དཔེ་ཆ་ཡང་ཁ་ཡི་བདེ་པོ་སེམས་མ་དུལ་བ་དེ་འདྲ་ཡོང་གི་འདུག་བ། དེ་ཡི་དེ་ཀུན་སྤྱོད་གོང་བུ་རེད། ད་ག་ད་ང་རང་ཚོ་སྤྱིར་བཏང་ཆོས་པ་དེའི་ནང་ཚན་ནས་ཅིག་གྲྭ་ཆས་གོན་བསྡད་པའི་ཁྱེད་རང་ཚོ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཡི་དེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་དང་ཆབས་ཅིག་སོ་སོའི་རྒྱུད་ཞི་དུལ་ཡོང་ཡག་ཅིག་གི་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ལགས། ད་ད་ག་ནང་བཞིན་ཡང་དེ་རིང་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པའི་མཇལ་ཁ་གྲུབ་པའི་མཚམས་ནས་ཨ་ནི་མཇལ་ཁའི་སྐབས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ང་ཚོས་བཅར་འདྲི་ཞུས་པའི་སྐབས་སུ་ལ་ཡང་ཨ་ནི་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་ཐོག་མར་བོད་ཡིག་ལ་ཡང་རྒྱ་གར་དབུས་གཞུང་གི་ངོས་འཛིན་གནང་ཕྱོགས་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ནང་ལྟར་ཧི་མ་ལ་ཡའི་དགོན་སྡེ་གྲྭ་ཚང་ཁག་དེ་གའི་ནང་ནི་དེང་རབས་ཀྱི་ཤེས་ཡོན་ཚན་རིག་དང་སྦྲགས་ནས་དཔལ་ནཱ་ལེནྡྲའི་སྲོལ་རྒྱུན་ལ་ཡང་ད་ཅིག་སྲོལ་རྒྱུན་ཐོས་བསམ་སློབ་གཉེར་ཚད་ལྡན་ཞིག་ཡོང་དགོས་ཡ་ལ་ཡང་ནི་ཧ་ལས་པའི་གལ་ཆེན་པོ་ཡིན་པའི་བཀའ་སློབ་རིམ་པར་ཕེབས་པ་ནང་བཞིན་བྱས་རྗེས་ནི་ད་ལྟའི་ཆ་ལ་ཡང་གཞི་རིམ་འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་12་ཀྱི་བར་ལ་ཡང་སློབ་དེབ་རྩོམ་སྒྲིག་གནང་རྗེས་ནི་དགོན་སྡེ་གྲྭ་ཚང་30་ལྷག་ནང་ལག་བསྟར་འགྲོ་བཞིན་པ་སོགས་གསུངས་གནང་གི་འདུག་བོད་ཡིག་ཟེར་ན་མི་འདུག་བྷོ་ཊི་ལེང་གུ་ཨེཇ་ཟེར་ན་མི་འདུག་དེ་ཡིན་དུས་དེ་ད་ལྟ་བར་དུ་དེ་རྒྱ་གར་གཞུང་གིས་དེ་ངོས་ལེན་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ད་དེ་རྒྱ་གར་གཞུང་གི་ངོས་ལེན་ཡོད་པ་ཅིག་ཡ་ཅིག་སྐྱབས་འཇུག་ཞུས་བྱས་ད་དེ་བྱ་སྤྱོད་བཟང་པོ་ཐོབ་ཡོད་རེད། ངོས་ལེན་བྱུང་བ་རེད། དེ་ནི་དཔེ་མ་སྲིད་ད་དེ་གནས་ཚུལ་གསར་པ་དཔེ་མ་སྲིད་གནས་ཚུལ་བཟང་པོ་ཅིག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་དེ་ཡ་སྙན་སེང་ཞུ་ཡ་བྱུང་། དེ་རེད། དེ་ནས་ཅིག་ད་དེ་ཞལ་བཞེས་ཐོབ་པ་ནང་བཞིན་ཅིག་གིས་ང་རང་ཚོ་དགོན་སྡེ་ཁག་རྒྱ་གར་ནང་ལོགས་ཡོད་པའི་དགོན་སྡེ་ཁག་དཔེ་ལ་དྭགས་ནས་བྱས་ནས་ད་ཨ་རུ་ན་ཅལ་བར་དུ་ལ་ད་དེ་ནང་ལོགས་ཡ་ང་ཚོ་དཔེ་བོད་ཡིག་དེ་ རྒྱ་གར་གཞུང་གིས་ངོས་ལེན་བྱས། དེའི་ཐོག་ལ་ཡ་ད་སློབ་སྦྱོང་འཛིན་གྲྭ་12་བར་དུ། ད་རྗེས་མ་དེ་ལ་ཡ་ལག་ཁྱེར་ཡིན་ན་རེད། གང་ཟག་ཅིག་ཐད་ནས་དེ་ཚོ་ཆ་ཚང་ཅིག་ད་གཞུང་གིས་རྦད་དེ་ཆ་ཚང་ཅིག་ངོས་ལེན་ཡོད་པ་ཅིག་དེ་འདྲ་ཅིག་ཞལ་བཞེས་ཐོབ་པ་རེད་ལ། ལགས་འོང་ལ། དེ་ཡིན་དུས་ཅིག་མ་འོངས་པ་ཡིན་པ་ཡིན་ན་དེ་ང་རང་ཚོ་རྦད་དེ་ད་དེ་གཞུང་གི་ངོས་ལེན་ཐོག་ནས་དེ་ང་རང་ཚོ་རྦད་དེ་ནང་ཆོས་དེ་རྦད་དེ་སྤྱིར་ག་རེ་ཞུ་དགོས། ད་རྒྱ་གར་ཙམ་མ་ཡིན་པ་ད་ཕྱིའི་རྒྱལ་ཁབ་རེད། དེ་ཚང་མ་ལ་ཡང་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་གོང་འཕེལ་ཡོང་ཡག་གི་དེ་ནི་ཅིག་སྨོན་འདུན་དང་སྐྱབས་བཅོལ་གནང་རོགས་གནང་ཟེར་ནས་དེ་ཞུ་ཡ་བྱུང་། དེ་འདྲ་ང་ཚོ་གི་དམིགས་ཡུལ་ཡང་དེ་འདྲ་ཡིན་པ་རེད་ལ། སློབ་དེབ་བཟོས་ནས་ཧ་ལམ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་བར་དུ་ད་དགོན་སྡེ་དང་སློབ་གྲྭ་35་ཅིག་ནས་དེ་སྙན་ཞུ་ཕུལ་བྱས་ད་སློབ་སྦྱོང་འགོ་ཚུགས་པ་རེད། དངོས་གནས་དྲང་གནས་ཧ་ལས་ཡག་གི་ད་ཚན་རིག་དང་ཨ་ནི་ནང་དོན་རིག་པ། རིགས་ལམ། ད་ནང་པའི་གི་གཞུང་དང་མ་སོང་ན་ཆ་ཚང་ཅིག་དེ་བྱས། ད་འཛིན་གྲྭ་12་བར་དུ་ཏག་ཏག་ཅིག་སླེབས་པ་ཡིན་ན་དེ་ནི་ཡར་མཐོ་རུ་མཐོ་རུ་མཐོ་རིམ་གྱི་ད་དངོས་གནས་དྲང་གནས་ཀྱི་ནང་པའི་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཨ་ནི་ཀོ་ལེཇ་བྱས་འདྲ་པོ་དང་མཐོ་རིམ་གྱི་སློབ་གྲྭ་འདྲ་པོ་བྱེད་ཡག་ལ་དུས་ཚོད་དེ་གྲ་སྒྲིག་བྱས་བསྡད་ཡོད། དེ་རིང་གལ་ཆེ་ཤོས་ཅིག་ལ་སྐྱབས་མགོན་རིན་པོ་ཆེ་དེའི་རྩ་བའི་ཅིག་ཐོག་མ་ནས་ཁོ་རང་རང་གི་བཀའ་གནང་ཡིན་ཙང་དགོངས་བསྡད་ཤག་དེ་ལ་བརྟེན་ནས་ཞེ་དྲག་གི་ཐུགས་དགྱེས་པའི་ཐོག་ནས་དངོས་གནས་དྲང་གནས་རླབས་ཆེན་པོའི་ཞེ་དྲག་གི་དངོས་གནས་དྲང་གནས་ཁྱེད་རང་ཚོ་ལས་ཀ་ཆེན་བྱེད་ཤག་དངོས་གནས་དྲང་གནས་པའི་བསྟན་པ་དང་འགྲོ་བ་ཕན་ཡག་ཅིག་བྱེད་ཤག་དཔེ་མི་སྲིད་པའི་དགའ་པོ་ཡོད། ཐུགས་སྨོན་ཡོད། ཁྱེད་རང་ཚོ་ཧུར་ཐག་པ་ཐག་གནང་རོགས་གནང་ཟེར་འདུག་སེ་གསུངས་སོང་། རྩ་བའི་ད་ལྟ་བོད་ཡིག་རེད་བ། ཡིན་ན་ཡང་ད་ལྟ་རྒྱ་གར་གཞུང་གིས་ངོས་ལེན་གནང་ཟེར་ཡ་དེ་ལ་དྭགས་ཁུལ་གྱི་གཞུང་འབྲེལ་སྐད་ཡིག་ཏུ་ལ་ཡ་བྷོ་ཊའི་སྐད་ཡིག་ཟེར་ནས་འགྲམ་དུ་འོང་དེ་དབུས་གཞུང་གིས་ངོས་ལེན་གནང་བ་དེ་ལོ་སྔ་མའི་གི་ད་ཅིག་2024་ཟླ་བ་12་ནང་ལོགས་ལ་ཡ་ངོས་འཛིན་གནང་འདུག་སོང་ཙང་ད་ཡིན་ན་ཡང་བོད་ཡིག་གི་ཚབ་ཏུ་ཁོང་ཚོས་བྷོ་ཊའི་སྐད་ཡིག་ཟེར་བྱས་བྱས་བེད་སྤྱོད་བཏང་ཡ་དེ་གིས་ཨ་ནི་ད་ལྟ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་རྩོད་གཞི་སྣ་ཚོགས་ཅིག་ཡོད་དང་ཡོང་བཞིན་པ་ཆགས་བསྡད་ཤག་ཨ་ཕ་གསེར་གྱི་ཕོར་པ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་གཉིས་པ་དེ་ཁ་སང་སྤྱི་ཟླ་6་པའི་གི་ཚེས་15་ཉིན་ལ་སྒང་ཏོག་ཏུ་འགོ་འཛུགས་གནང་ཡོད་རེད། ཨ་ཕ་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ཐེངས་གཉིས་པའི་གི་མཛད་སྒོ་དུ་གྲུབ་པའི་རྗེས་སུ་ཨ་ནི་རྩེད་འགྲན་པ་ཐོག་མ་དེ་ཨ་ནི་སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་དང་ཨ་ནི་འདོད་རྒུ་གླིང་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་ལ་དུ་རྩེད་གནང་ཡོད་རེད། སྐབས་དེ་དུས་ཨ་ནི་སྒང་ཏོག་གི་རྐང་རྩེད་སྤོ་ལོའི་རུ་ཁག་གིས་སྤོ་ལོ་གསུམ་དང་ཨ་ནི་འདོད་རྒུ་གླིང་རུ་ཁག་གིས་སྤོ་ལོ་ཀླད་ཀོར་ཡིན་པའི་ཐོག་ཨ་ནི་སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་ལ་ཨ་ནི་འདུག་སེ་རྒྱལ་ཁ་ཐོབ་ཡོད་རེད། ཉིན་དང་པོའི་ནང་ལོགས་ལ་རྐང་རྩེད་སྤོ་ལོའི་རུ་ཁག་དྲུག་ཏུ་ཕན་ཚུན་འགྲན་བསྡུར་བྱས་ཟིན་ཡོད་པ་དང་། ད་ག་ནང་བཞིན་གྱི་དེ་རིང་སྤྱི་ཟླ་6་པའི་གི་ཚེས་16་ཉིན་གྱི་ཉིན་ལ་རུ་ཁག་བརྒྱད་ཕན་ཚུན་རྩེད་འགྲན་དུ་བྱས་ཡོད་པ་རེད། ད་འདི་ལོའི་ཨ་ཕ་རྐང་རྩེད་སྤོ་ལོའི་རུ་ཁག་འདིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན། རྒྱ་གར་ནང་ལོགས་གནས་སྡོད་བྱས་པའི་ད་བོད་པའི་གཞིས་ཆགས་ཁག་དང་། ད་ག་ནང་བཞིན་གྱི་བལ་ཡུལ། ལྷག་པར་དུ་ཕྱི་རྒྱལ་ནང་ནས་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བཅས་ཁྱོན་རྐང་རྩེད་སྤོ་ལོའི་རུ་ཁག་20་དང་། ད་ག་ནང་བཞིན་གྱི་རྩེད་འགྲན་པ་400་མཉམ་ཞུགས་གནང་ཡོད་པ་ཞིག་ཆགས་ཀྱི་འདུག་ད་རེས་ཀྱི་རྩེད་འགྲན་འདིའི་དུས་ཡུན་རོབ་ཅིག་ཆ་མཚོན་པ་ཡིན་ན། ད་ཚེས་15་ནས་འགོ་འཛུགས་ཀྱིས་ཚེས་30་བར་ལ་ཨ་ནི་རྩེད་འགྲན་འདུ་བྱས་རེད་ཤག་ད་སྔ་ལོ་དང་ད་ལོ་གཉིས་ཀྱི་ཁྱད་པར་དུ་བལྟས་པ་ཡིན་ན། སྔ་ལོ་རུ་ཁག་ཏུ་14་དང་ཨ་ནི་མཉམ་ཞུགས་གནང་མཁན་མི་སྣ་270་ཙམ་འདུག་ད་ད་ལོ་རུ་ཁག་20་དང་ཨ་ནི་རྩེད་མོ་རྩེ་མཁན་ཡིན་ན་ཨ་ནི་མི་400་དུ་མཉམ་ཞུགས་གནང་འདུག་ཡང་བཅར་འདྲི་ཞིག་གི་ནང་ལོགས་ལ་གོ་སྒྲིག་ཚོགས་ཆུང་གིས་ཨ་ནི་འདི་ལོ་ལོ་ན་40་ནས་80་བར་གྱི་ད་ཨ་ཕ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཏུ་བཟོ་རྒྱུ་དང་། ཨ་ནི་དེའི་དམིགས་ཡུལ་ཡང་ཨ་ནི་མ་འོངས་པ་ད་རྒྱ་གར་དང་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་ལ་ད་ལོ་ན་40་བརྒལ་བའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་དུ་ཞུགས་ཐུབ་ཡག་གི་རེ་བ་ཡོད་ཅེས་དེ་འདྲས་གསུངས་འདུག་ཁོང་རྣམ་པ་གིས་སྤྱི་ཟླ་6་པའི་གི་ཚེས་15་དེ་ཨ་ནི་འཛམ་གླིང་གི་ཨ་ཕའི་ཉིན་མོ་དུ་དང་སྟབས་བསྟུན་བྱས་ཨ་ནི་འགོ་འཛུགས་བྱས་པ་ཞིག་ཏུ་ཆགས་ཀྱི་འདུག་ལ། དེ་འདྲའི་གི་རྐང་རྩེད་སྤོ་ལོའི་གི་གོ་སྒྲིག་ཞུ་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་ཨ་ནི་གཉིས་འདྲ་བོ་ཞིག་ཏུ་ཆགས་ཀྱི་འདུག་ད་དང་པོ་དེ་ཡིན་ན་ད་རང་ལོ་40་བརྒལ་བའི་ཕ་མ་རྣམས་ལ་ཨ་ནི་རྐང་རྩེད་སྤོ་ལོ་དེ་བརྒྱུད་བྱས་ཨ་ནི་ཁོང་རྣམས་ཀྱི་འཕྲོད་བསྟེན་དེ་ཡར་རྒྱས་བཏང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་ཉར་ཚགས་ཀྱི་ཆེད་དུ་ཨ་ནི་རྩེད་མོ་རྩེ་བའི་སྐབས་སུ་ཨ་ནི་བོད་ཡིག་བེད་སྤྱོད་བཏང་ཐུབ་ཡ་དེ་འདྲས་བྱེད་ཀྱི་ཡོད། དཔེར་ན་ད་སྒྲིག་ཆས་ཀྱི་ཐོག་ཏུ་ད་མིང་ཡིན་ན་རེད། ཨང་ཀི་ཡིན་ན་རེད། དེ་ཚོ་ཚང་མ་ལོ་བོད་ཡིག་ཐོག་ཏུ་བྲིས་ཡ་བྱས། ད་ག་ནང་བཞིན་གྱི་འཕྲེད་དར་བྱས། ད་ག་ནང་བཞིན་རྩེད་འགྲན་པ་ཚོ་བྱ་དགའ་སྤྲད་པའི་སྐབས་སུ་ད་བོད་ཀྱི་དངུལ་ལོར་དུ་སུ་པར་བཤུས་བྱས་བྱས་འདིའི་ཐོག་ལ་དུ་སུ་བྱ་དགའ་སྤྲད་ཡ་དང་། དེ་འདྲས་ཅིག་བཟོས་གནང་ཤག་ད་ག་ནང་བཞིན་གྱི་ད་ལོ་ཡིན་ན་ད་ཁོང་རྣམ་པ་གིས་ག་རེ་ཟེར་ན། རྟགས་མ་དེའི་སྒང་ལ་ཡང་མཚོན་དོན་དམིགས་བསལ་ཞིག་ཡོད་ཅེས་ཡང་དེ་འདྲས་ཅིག་གསུངས་པ་དེ་འདྲས་ཡང་འདུག་ཡང་འདི་ག་གསར་ཁང་གིས་དོ་སྣང་བྱས་པ་བརྒྱུད་ནས་ད་རྩེད་འགྲན་འདིའི་ཐོག་ལ་མི་མང་ཚོས་ དོ་སྣང་དང་ལྷག་པར་དུ་ཐད་གཏོང་གཟིགས་མཁན་ཡིན་ན་500་ལྷག་འདུག་མཐོང་ཡ་འདུག་དེ་ནས་འདི་ལོའི་གི་ཨ་ཕ་རྐང་རྩེད་སྤོ་ལོའི་འགོ་མ་བཙུགས་པའི་སྔོན་དུ་ད་སྤྱི་ཟླ་5་པའི་གི་ཚེས་23་ཉིན་ལ་ད་ཨ་ཕ་རྐང་རྩེད་སྤོ་ལོའི་གོ་སྒྲིག་ཚོགས་ཆུང་ཞིག་ཆེད་དུ་ད་བཞུགས་སྒར་དུ་བཅར་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུ་མཇལ་བཅར་ཞུས་གནང་འདུག་མཇལ་ཁའི་སྐབས་ལ་ཁོང་རྣམ་པ་གིས་ཨ་ཕ་གསེར་གྱི་བུམ་པ་འདི་གོང་ས་མཆོག་ལ་ད་བྱིན་རླབས་ཞུ་ཡ་དང་ད་ག་ནང་བཞིན་གྱི་ད་ལོ་ད་ཨ་ཕ་རྐང་རྩེད་སྤོ་ལོའི་གི་སྒྲིག་ཆས་ཐེངས་དང་པོ་ཤོས་དེ་གོང་ས་མཆོག་ལ་རྟེན་འབྲེལ་མཚོན་ཆེད་དུ་ཕུལ་གནང་འདུག་སྒྲིག་ཆས་འདིའི་ཐོག་ལ་མཚོན་པ་ཡིན་ན། གཡས་སུ་ད་བོད་ཀྱི་རྒྱལ་དར་དང་གཡོན་དུ་ད་ཚོགས་པའི་གི་ལས་རྟགས་ད་ག་ནང་བཞིན་དཀྱིལ་དུ་བོད་པའི་ཨང་ཀིའི་ཐོག་ནས་113་དུ་བྲིས་ཡོད་པའི་ད་སྒྲིག་ཆས་ཤིག་གསར་དུ་བཟོས་རྗེས་ཕུལ་གནང་འདུག་རྩ་བའི་ཨ་ཕ་རྐང་རྩེད་སྤོ་ལོའི་ཐེངས་དང་པོ་དེ་ད་སྔ་ལོ་སྤྱི་ལོ་2024་ནང་ལོགས་ལ་ད་ལྡེ་ར་ལྡུན་དོན་གྲུབ་གླིང་ལ་དུ་རྩེས་ཡོད་རེད། སྐབས་དེ་དུས་ད་རུ་ཁག་14་ཕན་ཚུན་རྩེད་འགྲན་བྱས་རྗེས་ད་མཐའ་མའི་གི་རྩེད་འགྲན་སྐབས་ལ་བལ་ཡུལ་དང་ཨོ་རི་ས་རུ་ཁག་གཉིས་དུ་ཁེལ་ཡོད་རེད། ད་སྐབས་དེ་དུས་བལ་ཡུལ་དང་ཨོ་རི་ས་རུ་ཁག་གཉིས་ཀྱིས་སྐར་མ་80འི་ནང་ལོགས་ལ་གོལ་2་དང་ད་གཅིག་གི་ཐོག་ལ་ཨ་ཕ་གསེར་གྱི་ཕོ་བོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་རྒྱལ་ཁ་དེ་ཨོ་རི་ས་རྐང་རྩེད་སྤོ་ལོའི་རུ་ཁག་ལ་དུ་ཐོབ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90འར་ཕེབས་པའི་རྒྱལ་བའི་གོ་སྟོན་གྱི་དམིགས་བསལ་ཞབས་བརྟན་སེར་སྨད་སྨན་བླའི་སྒྲུབ་མཆོད་ཆེན་མོ་དེ་ད་ལྟ་འཚོགས་བཞིན་པ་རེད་ཤག་དེ་ཡང་ཁ་སང་ཕྱི་ཟླ་6་པའི་ཚེས་15་ནས་བྱས་སང་ཉིན་ཚེས་17་བར་ཉིན་གྲངས་གསུམ་གྱི་རིང་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90འར་ཕེབས་པའི་གོ་སྟོན་དང་བསྟུན་ནས་སེར་སྨད་གྲྭ་ཚང་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་དམིགས་བྱས་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་དང་འཚོགས་བཞིན་པ་རེད། བྱས་དུས་ཁ་སང་སྒྲུབ་མཆོད་ཉིན་དང་པོའི་ཞོགས་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཞོགས་པའི་ཆུ་ཚོད་8་པའི་གཡས་གཡོན་ལ་ཡང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་གནང་བྱས་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཡང་ཆུ་ཚོད་2་མ་ཟིན་ཙམ་སྐུ་བཞུགས་གནང་སོང་། རྩ་བའི་སེར་སྨད་སྨན་བླའི་སྒྲུབ་མཆོད་ཟེར་ཡ་དེ་ལ་ཡང་ད་ཐོག་མར་རྒྱ་གར་དུ་དར་སྟངས་རེད། ད་ག་ནང་བཞིན་བོད་དུ་དར་སྟངས། བྱེ་བྲག་ཏུ་སེར་སྨད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་སྟངས་ཀྱི་ཐད་ལ་ཡང་ལོ་རྒྱུས་སྙན་པོ་ཞེ་པོ་གསུང་ཡ་འདུག་སོང་ཙང་སྔོན་ལ་སེར་སྨད་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་ལ་ཡང་ད་ཅིག་སེར་སྨད་སྨན་བླའི་སྒྲུབ་མཆོད་དང་འབྲེལ་བའི་ང་ཚོས་བཅར་འདྲི་ཞུས་ཡོད། མཁན་པོ་བློ་བཟང་དོན་གྲུབ་ཟེར་ནས་ཕལ་ཆེར་མཁན་ཐོབ་36་དེ་ཡིན་པ་ཡོད། དེ་ཁོང་གིས་ད་གང་རྟགས་མཚན་མ་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་རྟགས་མཚན་མ་མང་པོ་བྱུང་འདུག་ཨ། མང་པོ་བྱུང་དུས་དེ་གྲྭ་ཚང་ལ་ཡ་མ་གིར་གདན་འདྲེན་ཞུ་དགོས་རེད། ཁྱོད་རང་གདན་འདྲེན་ཞུས་ཤོག་ཟེར་ནས་གོང་ག་ཚོད་སྒོ་ནས་ཡ་ཕུལ་ཤོག་ཟེར་ནས་གནང་བྱས་ཕྱག་མཛོད་རེད་ད་གསོལ་དཔོན་བྱུང་བ་དེ་གནང་བྱས་ཡ་གྲྭ་ཚང་ལ་ཡ་ཐུབ་དབང་ཚུལ་ཁྲིམས་ཡ་གདན་འདྲེན་ཞུས་གནང་བཞག་ད་ཐུབ་དབང་ཚུལ་ཁྲིམས་དེ་བཀའ་ཟུར་ལྟེ་བ་འདྲ་པོ་དེ་ལ་ཡ་ཐ་བོ་ཆོས་རྗེ་ཆེན་པོ། དེ་རེད། ད་དེ་ནས་ཐུབ་དབང་ཚུལ་ཁྲིམས་ཡར་གདན་འདྲེན་ཞུས་ནས་ཐ་བོ་ཆོས་རྗེ་ཆེན་པོ་དེ་ཁོང་གི་རྗེས་ལ་ཡར་ཕེབས་གནང་ཤག་རྗེས་ལ་ཡར་ཕེབས་གནང་ནས་ད་གྲྭ་ཚང་གི་དེ་ནས་བཟུང་སྟེ་ད་གྲྭ་ཚང་ལ་ཡར་གདན་འདྲེན་ཞུས། ད་གང་ལ་ཅིག་སྲུང་མ་དང་གཉིས་ཀ་ལོ་ད་གྲྭ་ཚང་ནང་དུ་ཕེབས་བྱས་དེ་ང་ད་ཅིག་གྲྭ་ཚང་སྨད་ཀྱི་ད་ཐུན་མོང་མ་ཡིན་པའི་སྲུང་མ་འདྲ་པོ་ཅིག་སྤྱིར་བཏང་དེ་སྔོན་ལ་ལྕམ་སྲིང་ཡོད་རེད། སྲུང་མ་བསྟེན་གནང་གོ་ད་དེ་ནས་ཐ་བོ་དེ་ཡར་སྲུང་མ་འདི་ཅིག་བྱས་ཏེ་སྲུང་མ་གྲྭ་ཚང་གི་སྲུང་མ་ལ་ཡར་བསྐོས་གནང་། དེ་འདྲས་བྱས་ཐུན་མོང་སྲུང་མ་མཛད་བྱས་ད་འདུག་བྱས་ནས་བྱུང་ཤག་ད་དེའི་སྐབས་དུས་ཙམ་པ་ག་རེ་ཟེར་ན་ད་བསམ་ཡས་མི་འགྱུར་ལྷ་ཁང་གི་རྟེན་གཙོ་གཙོ་བོ་དེ་ཐུབ་པ་ཚུལ་ཁྲིམས་རེད་དོ་བ། སྔོན་མ་ཡིན་ན་སྨན་བླ་དེ་མ་གིར་ཚོགས་གནང་གི་ཡོད་ས་རེད། ད་དེ་འདྲ་ཡིན་ད་ད་སེ་ར་སྨད་ལ་ཡ་ད་སྐབས་དེ་དུས་ཙམ་པ་མ་གིར་ཚོགས་རོགས་གནང་ཞེས་སེ་ར་སྨད་ཀྱི་ཚོགས་གནང་གི་ཡོད་ས་རེད། ད་བསམ་ཡས་མི་འགྱུར་ལྷ་ཁང་ནང་ལ་ད་བྱེ་མ་ལྷ་ཁང་ཟེར་བ་རེད། དེ་ལ་ཚོགས་གནང་ཡ་དེ་ད་དེའི་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཅེས་བྱས། ད་དེ་ནས་ཚེ་ནས་བར་སྐབས་ཅིག་ལ་ད་མཚམས་མཚམས་ལ་མ་གིར་ཚོགས། མཚམས་མཚམས་ལ་གཙུག་ལག་ཁང་ལ་ཚོགས། མཚམས་མཚམས་ལ་རྩེ་ལྷ་ཁང་ནང་ལ་ཚོགས། དེ་འདྲ་གནང་གི་ཡོད་ས་སེ་ར་སྨད་ཀྱི་དེ་འདྲས་ད་ལོ་རྒྱུས་ནང་ལ་ཞིབ་ཏུ་ཙམ་པ་ད་རྒན་པ་ཚོ་གི་བཤད་སྲོལ་ནང་བྱེད་དུས་ད་ག་པ་ག་ས་གཏན་མེད་པ་བྱས་གཏན་འཁེལ་བ་རང་མེད་པ་བྱས་མཚམས་མཚམས་གྲྭ་ཚང་ནང་ཚོགས་དེ་འདྲས་མང་པོ་གནང་གི་ཡོད་ས་རེད། ད་དེ་འདྲས་ཡོང་དུས་ཙམ་པ་ད་བར་སྐབས་ཅིག་ལ་ཡ་ཡང་རྒྱུན་རིང་པོ་ཕྱིན་པ་རེད་བ། སེ་ར་སྨད་དེ་ལ་ཏོག་ཙམ་ཅིག་བར་ཆད་བྱུང་བྱས། སེ་ར་སྨད་འདུ་ཁང་དེ་མེས་ཚིག་འདུག་བ། མེས་ཚིག་བྱས་འདུ་ཁང་ཐོག་ཁ་དེ་གང་མེས་ཚིག་བྱང་འགྲོ་གཅིག་པོ་ཅིག་ལྷག་བྱས། ད་དེ་དུས་དཔལ་འབྱོར་ཆ་ནས་དཀའ་ངལ་ཆེ་བཟོ་མ་ཐུབ་པ་བྱས་དེ་འདྲས་ཅིག་རྒྱུན་རིང་པོ་ཅིག་ལྷག་པ་ཡིན་ས་རེད། ལྷག་པའི་སྐབས་དེ་འདན་མ་རིན་པོ་ཆེ་རྒྱལ་པོ་གནང་སྐབས་དེ་འདན་མ་དགེ་ལེགས་རྒྱ་མཚོ་ཟེར་འདན་མ་རིན་པོ་ཆེ་རྒྱལ་པོ་གནང་འདུག་བ། དེ་རྒྱལ་བ་སྐུ་ཕྲེང་ཕལ་ཆེར་བརྒྱད་པའི་ཁ་ཐུག་དེ་པ་ཅིག་ཡིན་ས་རེད། འདན་མ་རིན་པོ་ཆེ་རྒྱལ་པོ་གནང་པའི་ཁ་ཐུག་ལ་ཡ་དེ་ཡ་ཞིག་གསོ་དང་མ་སོང་ནས་ཆ་ཚང་ཡ་གནང་། གྲྭ་ཚང་མའི་འདུ་ཁང་གི་ཐོག་ཁ་ཤོར་བ་དེ་དུས་བཞེངས་གནང་ཤག་དེ་དུས་བཞེངས་གནང་། ད་དེ་ནས་བཟུང་སྟེ་སེ་ར་སྨད་ད་དུས་རྒྱུན་ན་སྨན་བླ་དེ་ག་པ་ག་ཚོད་ཚོགས་ཁ་ཕེབས་དགོས་རེད་བ། དེ་ནས་ཕེབས་མི་དགོས་ཕྱིན་ཆད་བོད་བསྟན་པ་སྤྱི་གི་ད་གང་ལྟར་ཞབས་རིམ་སྒྲུབ་ཡག་ཆེད་དུ་སེ་ར་སྨད་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་གི་འདི་གནང་བྱས་ག་སོར་སྦྱིན་བདག་མཆོད་ཡོན་སྦྱིན་བདག་གནང་། དེ་ནས་བྱས་ནས་ཞག་པོ་21ཚོགས་གནང་གི་ཡོད་ས་རེད། ད་ག་ནང་བཞིན་སྔོན་མ་འདི་རྒན་པ་ཚོས་ཟེར་ན་བོད་ནང་ལ་ཡོད་བསྡད་པའི་གི་ད་ང་ཚོ་བླ་སྨན་པ་མང་པོ་ཡོང་གི་རེད། སྨན་པ་མང་པོ་ཡོང་གི་རེད་བ། ཚང་མ་ལོ་ཨ་ནི་སྨན་བླ་ཚོགས་པའི་སྒང་ལ་ཡ་སེ་ར་སྨད་ལ་མཆོད་མཇལ་ཡོང་ཡ་མཆོད་འབུལ་བྱེད་ཡ་བ་ད་དེ་འདྲའི་ལུགས་སྲོལ་བཟང་པོ་ཞེ་དྲག་ཡོད་ས་རེད། ད་དམིགས་བསལ་གྱི་ད་གང་ལྟར་ང་རང་ཚོ་འདི་བྱས་ནས་ལོ་རྟག་པར་འདུག་བྱས་ནས་ཚོགས་ཀྱི་ཡོད་ཟེར། ཨ་ནི་དེ་ཡིན། ཨ་ནི་ད་རེས་དེ་ང་ཚོ་དམིགས་བསལ་གྱི་གོང་ས་མཆོག་གི་དེ་ང་ཚོ་ག་ལ་བར་ད་དགུང་ལོ་90ལ་ཕེབས་པའི་དེ་འདྲའི་གི་ང་ཚོ་རེད། གོང་ས་མཆོག་གི་དེ་ཚོགས་ལ་ཆིབས་བསྒྱུར་གནང་། ང་ཚོ་ལ་དངོས་གནས་དྲང་གནས་དཔེ་མི་སྲིད་སྐལ་བ་བཟང་པོ། དམིགས་བསལ་གྱི་ད་སེ་ར་སྨད་ལ་དངོས་གནས་དྲང་གནས་གོང་ས་མཆོག་གི་ཐུགས་ཀྱི་བཀའ་དྲིན་འདི་ཚོ་དངོས་གནས་དྲང་གནས་ད་ང་ཚོ་གཞལ་དུ་མེད་པ་འདྲ་པོ་ཞིག་ད་ང་ཚོ་ག་ལ་བར་ད་ཞུས་མ་ཤེས་འདྲ། ད་ཞེ་པོ་ཅིག་ད་ང་རང་ཚོ་སྐལ་བ་བཟང་པོ་ད་དེ་འདྲའི་ཅིག་བྱུང་བ་དེ་ང་ཚོ་ཧང་སང་བ་ད་ཨ་ནི་ད་ཞེ་པོ་ཅིག་ད་གང་ད་ལབ་མ་ཤེས་འདྲ་པོ་ཅིག་ད་ད་རེས་དེ་ཨ་ནི་དེ་འདྲས་ཅིག་བཞག་གི་ཡིན། ལགས། དེ་དང་སྦྲགས་བྱས་ཞུ་ཡ་ཅིག་ལ་ཡ་ད་འདི་ལོ་གོ་སྟོན་དམིགས་བསལ་ཞབས་འབྲིང་སེར་སྨད་སྨན་བླའི་སྒྲུབ་མཆོད་ཆེན་མོ་འདིའི་ཐོག་ལ་ནི་ཤར་པ་ཆོས་རྗེ་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་དང་ད་ནང་བཞིན་སེར་སྨད་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་རྣམ་པ་གཉིས་དབུས་པའི་ཨ་ནི་གྲྭ་ཚང་ནས་བླ་སྤྲུལ་དགེ་བཤེས་113ཆེད་དུ་བཅར་ནས་ཨ་ནི་སྨན་བླའི་སྒྲུབ་མཆོད་ཆེན་མོ་འདི་ཚོགས་དང་ཚོགས་བཞིན་པ་རེད་ཤག་མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་དུས་ཐོག་ཏུ་གསན་གནང་བར་ཐུགས་རྗེ་ཆེ།